ཁ་བའི་མི་སྣའི་ལས་རིམ་གསན་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ང་ཚོའི་ད་རིང་གི་སྐུ་མགྲོན་དེ་བོད་ཀྱི་དབུས་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བཀྲ་ཤིས་ལམ་བཟང་ལགས་ཡིན། ཁོང་གིས་དམའ་རིམ་དང་འབྲིང་རིམ་སློབ་སྦྱོང་དེ་ལྷ་སའི་ཉེ་འདབས་འཕན་པོ་ཁུལ་ནས་གནང་ཡོད་པ་དང་། དེ་ནས་བོད་ནང་གི་སེ་ར་ཐེག་ཆེན་གླིང་གི་སློབ་གྲྭ་རུ་ལོ་ངོ་10་ཙམ་སློབ་གཉེར་མུ་མཐུད་ནས་གནང་འདུག་ཕྱི་ལོ་2003་ལོ་ལ་རྒྱ་གར་ལ་བྲོས་བྱོལ་ཕེབས་ཏེ་བཞུགས་སྒར་ཁུལ་གྱི་ཚོགས་པ་སྒྲིག་འཛུགས་མང་པོའི་ནང་ལ་ཕྱག་ལས་གནང་ཡོད་པ་དང་། 2010་ལོ་ལ་རྡ་སའི་ས་གནས་བོད་ཀྱི་གཞོན་ནུ་ཚོགས་པའི་རྒྱུན་ལས་ལ་འདེམས་ཐོན་བྱུང་ཡོད་རེད། ཕྱི་ལོ་2013་ལོ་ནས་ད་ཕན་བོད་ཀྱི་དབུས་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ལས་དུས་གཉིས་གནང་མུས་རེད། ལམ་བཟང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཀུན་བཟང་ལགས། ལམ་བཟང་ལགས་ཐོག་མ་བཀའ་འདྲི་ཞུ་ཡས་དེ། ད་ལམ་བཟང་ལགས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ཐོག་མ་འབྲེལ་བ་བྱུང་སྟངས་དེ་ག་འདྲ་འདྲ་བོ་ཅིག་རེད་པས། ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་བ་ཅིག་ག་འདྲ་ཞིག་ཆགས་རེད། ལགས་རེད། ད་ད་ལྟ་ང་བོད་དོན་ལས་འགུལ་ནང་ལ་ཐོག་མར་མཉམ་ཞུགས་བྱས་ཡ་དེ་2008་ལོ་ནས་ཆགས་རེད། 2008་ལོ་ལ་བོད་ནང་ལོགས་ལ་ཡ་ས་བྱི་ཞི་རྒོལ་ཆེན་མོའི་ལས་འགུལ་དང་བཙན་བྱོལ་ནང་ལོགས་ལ་ཡ་བོད་ལ་ཡ་གོམ་བགྲོད་འགྲོ་ཡ་ལས་འགུལ་འགོ་བཙུགས་པའི་རྗེས་ནས། ཨ་ནི་སོ་སོ་རང་ཉིད་ཀྱི་ཐོག་ནས་ད་གང་ལྟར་ལས་འགུལ་ཐོག་ལ་ཡ་དབྱིངས་ཡོད་པའི་ཐོག་ནས་མ་ཡིན་པའི་ཐོག་ནས། ད་བོད་ནང་ལོགས་ལ་ཡ་ས་བྱི་ཞི་རྒོལ་ཆེན་མོའི་ལས་འགུལ་འགྲོ་བསྡད་དུས་ཙམ་པ། ད་བོད་ནང་ལོགས་ཀྱི་བོད་མི་དེ་ཚོ་དཀའ་ངལ་ག་འདྲས་འཕྲད་ཀྱི་ཡོད་མེད་དེ་ཚོར་བ་དེ་རང་བཞིན་གྱིས་ད་ང་བོད་ནས་ལེན་རྒྱུ་ཡིན་པ་སོང་ཙང་ཧ་གོ་གི་ཡོད་རེད། སོང་ཙང་ད་འདི་འདྲས་བསྡད་ན་ཡོང་གི་མི་འདུག་བསམ་བྱས་སོ་སོ་ལས་འགུལ་མང་པོ་ཅིག་གི་ནང་ལོགས་ལ་ཡ་མཉམ་ཞུགས་བྱས། དེ་དུས་ང་རྡ་རམ་ས་ལ་ཡོད་རེད། ད་ག་ནང་བཞིན་སོ་སོའི་ངོས་ནས་ཡིན་ནའི་ལས་འགུལ་མང་པོ་ཅིག་བརྩམས་བྱས་འདུག་སེ་ལས་འགུལ་སྤེལ་བ་དེ་འདྲས་བྱུང་ཡོད་རེད། ད་ང་ཚོ་བོད་དོན་གླེང་བ་ཟེར་ཡ་དེ་འདྲས་ཀྱི་ཐོག་ནས་གང་ལྟར་རེས་གཟའ་སྤེན་པ་རྟག་པར་ཞིག་ལས་འགུལ་སྤེལ་གྱི་ཡོད་རེད། དེ་འདྲས་ཀྱི་བརྒྱུད་རིམ་གྱི་ཐོག་ནས་ད་གང་ལྟར་ས་གནས་གཞོན་ནུ་རེད། དབུས་གཞོན་ནུ་རེད། བོད་རང་བཙན་སློབ་ཕྲུག་ཚོགས་པ་རེད། དམངས་གཙོ་ཚོགས་པ་རེད། འདི་ཚོ་གི་འཐབ་རྩོད་པ་དེ་ཚོ་ངོ་ཤེས། ཁོང་ཚོ་བརྒྱུད་བྱས་གང་ལྟར་ད་བརྒྱུད་རིམ་མང་པོ་འདྲ་པོ་ཅིག་འགྲོ་བ་རེད། དེ་ནས་གང་ལྟར་གཙོ་བོ་དེ་ས་གནས་གཞོན་ནུ་དང་འབྲེལ་བ་ཆགས་སྟངས་དེ་2010་ལོ་ལ་ཡ་ད་ད་ལྟ་བོད་དོན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ཀྱི་ངོས་ནས། ང་དེ་དུས་ནོར་བུ་གླིང་ག་བསྡད་ཀྱི་ཡོད་རེད། ས་གནས་གཞོན་ནུའི་རྒྱུན་ལས་གསར་འདེམས་བྱེད་ཀྱི་ཡོད་རེད། ཁྱེད་རང་ས་གནས་གཞོན་ནུའི་རྒྱུན་ལས་ནང་ལ་འཛུལ་ཐུབ་ན་ཡག་པོ་འདུག་ཟེར་ནས་ཁོ་རང་གིས་འབོད་སྐུལ་གནང་བ་རེད། ཐེངས་མ་གཅིག་ཡིན་ན། ཐེངས་མ་དང་པོ་དེ་ངས་འདུག་སེ་ད་མཉམ་ཞུགས་བྱས་མེད། གང་ཡིན་ཟེར་ན་ད་ང་རང་ཅིག་བོད་ལ་འགྲོ་ཡ་ད་དེ་འདྲས་ཀྱི་དམིགས་ཡུལ་ཅིག་ཡོད་རེད། ཡིན་ནའི་ད་ཐེངས་མ་གཉིས་པ་དེ་ཁོ་རང་ཡང་བསྐྱར་མར་ཕེབས་བྱས། ད་ས་གཞོན་ནུ་ལྷན་ཚོགས་ཀྱི་གལ་ཆེའི་གནས་སྟངས་དེ་ཚོ་འགྲེལ་བཤད་བརྒྱབ། ངེས་པར་དུ་ཁྱེད་རང་འཛུལ་ཐུབ་ན་ཡག་པོ་འདུག་བྱས་ནས། ཁོ་རང་ད་ནམ་རྒྱུན་ནས་བོད་དོན་ལས་འགུལ་སྒང་ལ་ཡ་དཔེ་མི་སྲིད་ཀྱི་ཐུགས་སྣང་ཆེན་པོས་དུས་ཚོད་བཏང་མཁན་ཅིག་སོང་ཙང་། ང་རང་ངོས་ནས་ད་དེ་འདྲས་བྱས་ནས་ཅིག་ཁས་མ་ལེན་པ་བྱས་ན་ཡག་པོ་མི་འདུག་བསམ་ནས། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ནང་ལ་ཐོག་མ་དེ་2010་ལོ་ལ་འདུག་སེ་འཛུལ་ཞུགས་བྱས་པ་རེད། སྐབས་དེ་དུས་ཨ་ནི་2010་ལོ་ལ་ཡ་ཐོག་མར་འཛུལ་ཞུགས་བྱས་པའི་རྗེས་ལ་ཡ་རྒྱུན་ལས་འོས་འདེམས་ནང་ལོགས་ལ་ཡ་ང་རྒྱུན་ལས་ཐོབ། དེའི་རྗེས་ལ་ཡ་དང་པོ་དེ་ངས་རྡ་རམ་ས་ལ་ས་གནས་གཞོན་ནུའི་གི་ཤེས་རིག་འགན་འཛིན་གྱི་ལས་འགན་ཞུས་པ་རེད་ལགས། ད་ལམ་བཟང་ལགས་ཅིག་གི་གཞོན་ནུ་ལྷན་ཚོགས་ནང་ལ་གོང་ལ་ངོ་སྤྲོད་ནང་ལ་ཞུས་པ་བཞིན་ལས་འགུལ་བ་དཀྱུས་མ་གཅིག་གི་ངོ་བོའི་ཐོག་ནས་ད་ད་ལྟ་ཕན་ཅིག་གི་སྤྱི་ཁྱབ་དྲུང་ཆེ་བར་དུ་ཕྱག་ལས་གནང་ཡོད་རེད། ད་འདས་པའི་ལོ་བརྒྱད་དགུ་ཙམ་གྱི་ཕྱག་ལས་ལ་ཅིག་གི་གདེང་འཇོག་དང་ཕྱོགས་བསྡོམས་ཅིག་གནང་དགོས་ན་ལམ་བཟང་ལགས་ཀྱིས་ག་འདྲ་ཞིག་གནང་གི་ཡིན་པས། ལགས་རེད། ད་ང་ཚོ་གཅིག་གི་ངས་བསམ་བློ་མི་དེའི་བསམ་བློ་བཏང་སྟངས་ལ་ཏོག་ཙམ་ཁྱད་པར་འགྲོ་གི་རེད་དྲན་གྱི་འདུག་ད་ང་ཚོ་གཅིག་བཙན་བྱོལ་ལ་སླེབས་ཡག་དེ་ངས་ནམ་རྒྱུན་ནས་ཞུས་བསྡད་ཡོད། བཙན་བྱོལ་ལ་སླེབས་ཡག་དེ་དམིགས་ཡུལ་མ་བརྗེད་པ་བྱས་པ་ཡིན་ན་ལས་ཀའི་ཁ་ཕྱོགས་དགོས་དང་ངོ་བོ་དེ་ནོར་གི་མ་རེད། ད་ང་ཚོ་བཙན་བྱོལ་ལ་སླེབས་ཡག་དེ་གཅིག་ཚོགས་པ་གི་སྒྲུབ་ཡག་དང་དེ་འདྲས་ཀྱི་ཆེད་དུ་སླེབས་པ་གི་བསམ་བློ་བཏང་བསྡད་པ་ཡིན་ན་གནས་ཚུལ་ལོགས་ཀ་རེད། ཡིན་ནའི་ང་ཚོ་བཙན་བྱོལ་ལ་སླེབས་ཡག་དེ་བོད་ཀྱི་བདེན་པའི་འཐབ་རྩོད་ཅིག་ག་སླེབས་པ་ཡིན་བསམ་བསམ་གྱི་བསམ་བློ་ཅིག་འཁྱེར་བ་ཡིན་པ་ཡིན་ན། ད་ལྟ་བར་དུ་ལོ་ངོ་བརྒྱད་དེ་གའི་རྩ་བ་ཉིད་ནས་འཕྲོ་བརླག་འགྲོ་མེད་པ་ཅིག་དང་། འདི་གའི་ཆ་ཚང་ཅིག་གི་སྤོབས་པ་དང་སོ་སོའི་མི་ཚེའི་ནང་ལོགས་ཀྱི་སྤོབས་པ་དང་གཟི་བརྗིད་ཅིག་ལ་ཡང་ངོམ་ཆོག་པའི་གནས་སྟངས་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་དྲན་གྱི་འདུག་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ད་གང་ལྟར་བོད་ནང་ལོགས་ཀྱི་གནས་སྟངས་འདི་ང་ཚོ་བོད་ནས་སླེབས་པ་སོང་ཙང་དཔེ་དེ་ཆ་ཚང་བ་ཅིག་ཤེས་ཀྱི་ཡོད་རེད། དཀའ་ངལ་ག་ཚོད་ཡོད་མེད་དེ། དཀའ་ངལ་འདི་འདྲས་ཡོད་དུས་ཙམ་པ་ང་ཚོ་བོད་ཕྱི་ལ་ཡོད་པ་དེ་ཚོ་བོད་ནང་ལོགས་ཀྱི་བོད་མིའི་མགྲིན་ཚབ་པའི་ཐོག་ནས་གང་ལྟར་འཛམ་བུ་གླིང་ནང་ལོགས་ལ་ཡང་བོད་ཀྱི་གནས་སྟངས་ག་འདྲས་ཡོད་པ་དེ་ཚོ་བཤད་ཐུབ་མཁན་ཅིག་དང་ལས་ཐུབ་མཁན་ཅིག་དཀའ་ལས་རྒྱག་ཐུབ་མཁན་ཅིག་བྱེད་དགོས་ཀྱི་ཡོད་རེད། དེ་སོང་དུས་ཙམ་པ་ད་གང་ལྟར་2010་ལོ་ནས། ད་2008་ལོ་ནས་བོད་དོན་འཐབ་རྩོད་ནང་ལོགས་ལ་མཉམ་ཞུགས་ཆོག་པ་དང་། དམིགས་བསལ་གྱི་2010་ནས་ད་ས་གནས་གཞོན་ནུའི་ནང་ལ་ཐོག་མར་ཅིག་རྡ་རམ་ས་ལ་ས་གནས་གཞོན་ནུའི་གི་ཤེས་རིག་འགན་འཛིན། དེའི་རྗེས་ལ་ཡང་2012་ནས་ད་དྲུང་ཆེ། དེའི་རྗེས་ལ་ཡང་2013་ལོ་ལ་ཡང་དབུས་གཞོན་ནུའི་དྲུང་ཆེ་བྱས། ད་གང་ལྟར་2016་ལོ་ལ་སླར་ཡང་འདེམས་ཐོན་བྱུང་རྗེས་དབུས་གཞོན་ནུའི་དྲུང་ཆེ་ལ་ཡང་བསྐོས་པའི་རྗེས་ལ་ཡང་ད་ལོ་བརྒྱད་དེ་གའི་ཆ་ཚང་ཅིག་སོ་སོ་སྒེར་གྱི་མི་ཚེའི་ནང་ལོགས་ནས་དངོས་གནས་དྲང་གནས་ཀྱི་བོད་རྩ་དོན་ཐོག་ལ་ཡང་ལྷག་བསམ་རྣམ་དག་གི་ཐོག་ནས་ལས་ཀ་བྱས་བཞིན་ཡོད་དེ་གའི་ངོམས་སུ་ཆོག་པའི་ད་ལས་ཀ་གཅིག་པུ་དེ་ཡིན་ཟེར་ལབ་ནས་མ་འགྲིག་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་ལགས། རེད། ད་དེ་ནས་ཅིག་གི་གཞོན་ནུ་ནང་ལ་ད་ལོ་བརྒྱད་ཙམ་ཅིག་ཕྱག་ལས་གནང་ཡོད་དུས་ཙམ་པ་ཅིག་གི་ལས་ཡུན་འདིའི་ནང་ལ་ལམ་བཟང་ལགས་ཀྱིས་ལས་དོན་གྲུབ་འབྲས་ཆེ་ཤོས་དང་ནུས་པ་ཆེ་ཤོས་འདྲ་བོ་ཅིག་ག་རེ་ཐོན་ཐུབ་སོང་དགོངས་ཀྱི་འདུག་ལགས་རེད། ད་ང་གཞོན་ནུ་ནང་ལ་སླེབས་ཡག་ཁོ་རང་ཐོག་མར་2010་ལོ་ལ་རྡ་རམ་ས་ལ་ས་གནས་གཞོན་ནུ་སླེབས་དུས་ཙམ་པ་ས་གནས་གཞོན་ནུ་དཀའ་ངལ་ཅིག་ནང་ལྷུང་བྱས་ང་ཚོ་སླེབས་པ་རེད། སླེབས་ཡག་དེ་ལས་ད་ང་ས་གནས་གཞོན་ནུ་ལ་འཛུལ་ཅེས་གསུང་མཁན་ཁོ་རང་ཚོའི་ངོས་ནས་ད་ས་གནས་གཞོན་ནུ་ནང་ལ་འཛུལ་བྱས་ས་གནས་གཞོན་ནུ་དེ་ཡར་རྒྱས་ཤིག་བཏང་ཐུབ་པ་ཡིན་ན། རྡ་རམ་ས་ལ་ས་གནས་གཞོན་ནུ་དེ་ད་ས་གནས་གཞོན་ནུ་ཆ་ཚང་ལོག་གི་ནང་ལོགས་ནས་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཚགས་ཚུད་པོ་མ་ཆགས་པ་ནས་ཡོང་གི་མ་རེད་ཟེར་ལབ་བྱས་ཁོང་ཚོས་ང་རེ་བ་བརྒྱབ་པ་ནང་བཞིན་ང་རྡ་རམ་ས་ལ་ས་གནས་གཞོན་ནུ་ནང་ལ་ཡར་འཛུལ་བྱས་2010་ནས་2013་བར་ལ་ཡང་ལས་ཀ་བྱས་པའི་བརྒྱུད་རིམ་གྱི་ཐོག་ནས་རྒྱ་བལ་འབྲུག་གསུམ་གྱི་ས་གནས་གཞོན་ནུ་ཆ་ཚང་ལོག་ནང་ལོགས་ནས་ས་གནས་རྩེ་ཕུད་ཀྱི་གཟེངས་ གཟེངས་རྟགས་དེ་ལེན་ཐུབ་པ་བྱུང་ཡོད་རེད། འདི་བྱས་ནས་ད་གང་ལྟར་ས་གནས་གཞོན་ནུ་གི་ལས་དོན་ཐོག་ལ་དཔེ་མི་སྲིད་ཡར་རྒྱས་བཏང་ཐུབ་ཡོད། རྒྱུན་ལས་ནང་ཁུལ་རེད། ཚོགས་མི་རེད། རྡ་རམ་ས་ལའི་ནང་ཁུལ་ལ་ཡ་རང་བཞིན་གྱི་རྡ་རམ་ས་ལ་ས་གནས་གཞོན་ནུ་ལ་ཡ་ཨ་ནི་ཅིག་ཆེ་མཐོང་དང་གདེང་འཇོག་ལེན་ཐུབ་པ་བཟོ་ཐུབ་ཡ་དེ་ས་གནས་ཀྱི་ལས་ཀ་བྱེད་པའི་བརྒྱུད་རིམ་གྱི་ད་གྲུབ་འབྲས་འདྲ་བོ་ཅིག་བརྩིས་ན་མ་འགྲིག་པ་མི་འདུག་དེ་ནས་ད་དབུས་གཞོན་ནུ་རེད། དབུས་གཞོན་ནུ་སླེབས་ཡ་དེ་2013་ལོ་ལ་ཡང་གཞོན་ནུ་ལྷན་ཚོགས་དབུས་གཞོན་ནུ་དཀའ་ངལ་ཆེ་ཤོས། ད་དབུས་གཞོན་ནུ་ཟེར་བ་མ་བྱུང་། གཞོན་ནུ་ལྷན་ཚོགས་ཁྱོན་ཡོངས་ཁོ་རང་དཀའ་ངལ་ཆེ་ཤོས་འཕྲད་ཡག་གི་དུས་ཚོད་ཅིག་ལ་སླེབས་ཡོད་རེད། འདི་གི་བརྒྱུད་རིམ་གྱི་ཐོག་ནས་ད་གང་ལྟར་ཐོག་མར་དབུས་གཞོན་ནུ་ལ་ལངས་ཡག་གི་བསམ་བློ་མེད། ཨ་ནི་བྱེད་ཐུབ་ཀྱི་རེད་བསམ་བསམ་གྱི་བསམ་བློ་དེ་འདྲས་མེད། ཨ་ནི་ཚོགས་ཆེན་གྱི་སྐབས་ལ་ཡ་ད་གང་ལྟར་སྐབས་དེ་དུས་ཀྱི་ཚོགས་མི་ཚོའི་ངོས་ནས་ཨུ་ཚུགས་བརྒྱབ་ནས་ཡི་གེ་བདམས་བཞག་རྒྱུ་ཅིག་ཆགས་བསྡད་ཀྱི་ཡོད་རེད་མ་གཏོགས། སོ་སོའི་ངོས་ནས་ང་བྱེད་ཀྱི་ཡིན། ང་འཇོན་པོ་གོང་བུ་བཏང་གི་ཡིན་ཟེར་ནས་སླེབས་ཀྱི་ཡོད་མ་རེད། ད་ཡིན་ནའི་ཡི་གེ་སླེབས་ཚར་བའི་རྗེས་ལ་ཡ། རྐུབ་བཀྱག་དེ་སྒང་ལ་བསྡད་ཚར་བའི་རྗེས་ལ་ཡ། སོ་སོ་གང་ཟག་སྒེར་གྱི་བསམ་བློ་བཏང་སྟངས་ཅིག་གི་ཐོག་ནས་ལས་ཀ་བྱས་ཚར་བའི་རྗེས་ལ་ཡ། ལས་ཀ་ག་རེ་ཡིན་པ་ཡིན་ན་ལྷག་བསམ་རྣམ་དག་དང་ཧུར་ཐག་པ་དང་། དེ་ཡང་བླ་མ་དཀོན་མཆོག་དང་དྲང་པོ་དྲང་བཞག་གི་ཐོག་ནས་བྱེད་དགོས་ཀྱི་རེད་ཟེར་དེ་སོ་སོ་གི་ད་སྲིད་ཇུས་འདྲ་པོ་འདྲ་པོ་ཅིག་ཡིན། མི་སྒེར་གྱི་མི་ཚེའི་ནང་ལོགས་ཀྱི། དེ་སོང་དུས་ཙམ་པ་ད་2013་ལོ་ལ་ཡ་འཁོད་ཚར་བའི་རྗེས་ལ་ཡ། ད་དཀའ་ངལ་ཆེ་ཤོས་དེ་ད་གཞོན་ནུ་ལྷན་ཚོགས་ལ་སྤྱི་ཚོགས་ནང་ལོགས་ནས་ཨ་ནི་གཟིགས་ཕྱོགས་ཡོད་བསྡད་མགྱོགས། ད་ག་ནང་བཞིན་ས་གནས་ཁག་བརྒྱད་ཅིག་མར་ཁ་འཐོར་ཅིག་གནས་བསྡད་མགྱོགས། དེ་འདྲས་ཅིག་ཡིན་པ་སོང་ཙང་ད་སོ་སོའི་ངོས་ནས་ད་ངའི་གི་ལོ་གསུམ་ནང་ལོགས་ཀྱི་ལས་འགན་གལ་ཆེ་ཤོས་དེ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ཆེ་མཐོང་སླར་གསོ་བྱེད་ཡ་དང་། གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཉམས་ཆག་ཕྱིན་པ་དེ་སླར་གསོ་བྱེད་ཡ། མི་མང་གི་གཟིགས་ཕྱོགས་ཡོང་བ་དེ་ལ་ཡ་མི་མང་ནང་ལོགས་ལ་གསལ་བཤད་བྱས་བྱས་དངོས་ཡོད་གནས་ཚུལ་གང་ཡིན་པ་དེ་གསལ་བཤད་བྱས་བྱས་ཁ་གསལ་པོ་བཟོ་ཐུབ་ཡ། ད་ག་ནང་བཞིན་ས་གནས་ཁག་བརྒྱད་མར་ཐོན་པ་དེ་སླར་ཡང་གཞོན་ནུ་ལྷན་ཚོགས་ནང་ལོགས་ལ་ཡ་ཆིག་སྒྲིལ་ཡོང་ཐུབ་པ་བྱེད་ཡ་དེ་ངའི་ལས་ཀའི་ནང་ལོགས་ཀྱི་ད་གལ་ཆེ་ཤོས་ཤིག་ཡིན་བསམ་པའི་བསམ་བློ་བཏང་པའི་ཐོག་ནས་འདི་ལ་ཡ་ནུས་པ་སྤུངས་ཡ་འབད་བརྩོན་ཞུས། འབད་བརྩོན་ཞུས་པའི་ཐོག་ནས་ད་གང་ལྟར་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཁོ་རང་གི་ཐོག་ནས་ད་འདས་པའི་ལོ་གསུམ་དང་དེའི་རྗེས་ཀྱི་ད་ལྟ་ལོ་གསུམ་པ་དེ་འགྲོ། དྲུག་པ་དེ་འགྲོ་བསྡད་ཡོད། འདིའི་ནང་ལོགས་ལ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་གནས་བབ་དེ་གང་ལ་གང་འཚམ་སྤྱི་ཚོགས་ནང་ལོགས་ལ་ཁ་གསལ་པོ་དང་། སྤྱི་ཚོགས་ནང་ལོགས་ནས་ཡིན་ན་གཟིགས་ཕྱོགས་གང་ལ་གང་འཚམ་ཡར་རྒྱས་ཕྱིན་པའི་གནས་སྟངས་ཅིག་གཙང་མ་འདྲ་པོ་ཅིག་ཆགས་ཡོད་རེད། ད་ཡིན་ནའི་ས་གནས་ཁག་བརྒྱད་ནང་ལོགས་ནས་ས་གནས་ཁག་གཉིས་ཀྱིས་འབད་བརྩོན་ཞུས་པའི་ཐོག་ནས་ཡར་མཉམ་ཞུགས་བྱེད་ཐུབ་ཡོད་རེད། ཡིན་ནའི་ས་གནས་ཁག་དྲུག་དང་དེའི་ནང་ལོགས་ནས་ད་ས་གནས་ཁག་དངོས་སུ་ཡོད་པ་དེ་ས་གནས་ཁག་ལྔ་ཙམ་ཅིག་ད་ལྟ་ཡིན་ནའི་ད་ཕྱི་ལོགས་ལ་ལྷག་བསྡད་པའི་གནས་སྟངས་ཅིག་ཆགས་རེད། འདི་སོང་ཙང་ད་གང་ལྟར་ལོ་དབུས་གཞོན་ནུ་བྱས་པའི་བརྒྱུད་རིམ་ནང་ལོགས་ལ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ཆེ་མཐོང་དང་མི་མང་གི་ལྟ་ཕྱོགས་དེ་ཡར་རྒྱས་ཕྱིན་པ་དེ་ཡང་སོ་སོའི་ངོས་ནས་ལས་ཀ་གི་གྲུབ་འབྲས་ཅིག་ཡིན་ལབ་ནས་མ་འགྲིག་པ་མི་འདུག་ཞུ་ཡ་ཡིན་ནོ། ཐོག་མའི་དམིགས་ཡུལ་དང་འཆར་གཞི་ཡོད་པ་ནང་བཞིན་ཅིག་གང་ལྟར་ལས་དོན་འདི་འདྲ་ཅིག་སྒྲུབ་ཐུབ་མ་སོང་། འདི་འདྲ་ཅིག་སྒྲུབ་ཐུབ་ཀྱི་མི་འདུག་བསམ་པའི་གི་བློ་འགྱོད་འདྲ་བོ་དེ་འདྲ་ཡོང་གི་འདུག་གས། དེ་འདྲ་ཡོད་ན། ལགས་རེད། ད་ཐོག་མར་ཡང་འཛུལ་དུས་འདི་འདྲས་ཅིག་བྱེད་ཐུབ་པ་བྱེད་དགོས་བསམ་བྱས་ཡང་བྱེད་མ་ཐུབ་པའི་གནས་སྟངས་དེ་འདྲས་ཁ་ཤས་ཅིག་ཡོད། ད་དཔེ་མཚོན་འདྲ་བོ་ཞུས་ན་ད་ལྟ་གོང་ལ་ཞུས་པ་ནང་བཞིན། གཅིག་གི་ས་གནས་ཁག་བརྒྱད་ཆ་ལོ་གཞོན་ནུ་ལྷན་ཚོགས་ཀྱི་ཁོངས་ལ་ཡང་ལོ་གསུམ་ནང་ལོགས་ལ་ཡང་གཅིག་སྒྲིལ་བཟོ་ཐུབ་པ་བྱས་བསམ་བསམ་གྱི་བསམ་བློ་ཅིག་ཡོད་རེད། ཡིན་ནའི་ས་གནས་ཁག་བརྒྱད་ནང་ལོགས་ནས་ས་གནས་ཁག་གཉིས་མི་ཞིག་བཟོ་ཐུབ་ཡོད་མ་རེད། ད་ལྟ་འདི་སྒྲུབ་མ་ཐུབ་པའི་གནད་དོན་གཅིག་རེད། གཉིས་པ་དེ་ད་ངའི་རེ་བ་གཅིག་དེ། ང་ཚོ་བོད་པ་མང་པོ་ཞེ་པོ་ཅིག་ཕྱི་རྒྱལ་ལ་སྤོ་འགྲོ་གི་ཡོད་རེད། སྐྱབས་བཅོལ་ལ་ཡ། ད་དེ་མཚམས་བཞག་ཐུབ་ཀྱི་ཡོད་མ་རེད། མཚམས་བཞག་ཐུབ་ཀྱི་མ་རེད། ཡིན་ནའི་དེ་འདྲས་ཀྱི་གནས་སྟངས་ཀྱི་ཐོག་ནས་མ་འོངས་པ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་མི་འབོར་དེ་རྒྱ་གར་བལ་ཡུལ་འབྲུག་ལས་ཕྱི་རྒྱལ་ཁག་ལ་ཡ་མང་ང་ཆགས་ཡིན་པ་དེ་100%་བཤད་མ་དགོས་པ་རེད། དེ་སོང་དུས་ཙམ་པ་2013་ལོ་ལ་ང་ཚོ་སླེབས་དུས་ཨ་ནི་ཐོག་མའི་བསམ་བློ་འདྲ་བོ་བཏང་སྟངས་གཅིག་དེ་ད་ཕྱི་རྒྱལ་གྱི་བོད་པ་ཡོད་སའི་ས་ཆ་ཚང་མ་ལོགས་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་ཀྱི་ས་གནས་གཞོན་ནུ་བཙུགས་ཐུབ་པ་ཡིན་ན་མ་འོངས་པ་བོད་ཀྱི་བདེན་པའི་འཐབ་རྩོད་འདི་ནུས་པ་ཆེ་རུ་འགྲོ་ཡ་དང་ཤུགས་ཆེ་རུ་འགྲོ་ཡ་དང་རྒྱུན་འཁྱོངས་དང་སྲ་བརྟན་ཡོང་ཡ་ལ་ཡ་ཕན་ཐོགས་ས་རེད་བསམ་པའི་བསམ་བློ་ཅིག་ཡོད། ཡིན་ནའི་ད་འདིའི་སྒང་ལ་ཡ་ང་ཚོ་དམིགས་བསལ་གྱི་ད་གི་ཚད་ཀྱི་ནུས་པ་ཟེར་མཁན་སྟོན་ཐུབ་མ་སོང་། ད་གོ་སྐབས་དང་མང་པོ་ཅིག་གི་ཐོག་ནས་ད་འདི་ལ་ཡ་ཅིག་བྱེད་མ་ཐུབ་པའི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད། ད་ག་ནང་བཞིན་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ནང་ལོགས་ལ་ཡ་རྩ་བའི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདྲ་བོ་ཡིན་པ་ཆ་བཞག་པ་ཡིན་ན་ལས་དོན་ཆ་ཚང་ཅིག་གང་ལྟར་ད་99%་ལབ་ཆོག་གི་རེད། དེ་འདྲས་ཅིག་བོད་ཡིག་ནང་ལོགས་ལ་ཆགས་བསྡད་ཡོད་རེད། སོ་སོའི་སྐད་ཡིག་གི་ཐོག་ནས། དེའི་ནང་ལོགས་ལ་ཡ་ད་གང་ལྟར་བོད་ཀྱི་སྐད་ཡིག་གི་ཐོག་ནས་དང་ད་ག་ནང་བཞིན་ད་རྒྱ་ནག་དང་འབྲེལ་བ་བྱེད་ཕྱོགས་དང་བོད་ཀྱི་གནད་དོན་དྲིལ་བསྒྲགས་བྱེད་ཕྱོགས་ཀྱི་ཐོག་ནས་རྒྱ་ཡིག་དང་བོད་ཡིག་གི་ཉམས་ཞིབ་པ་འདྲ་བོ་ཅིག་བཙུགས་ཐུབ་ན་ཡག་པོ་འདུག་བསམ་པའི་བསམ་བློ་དེ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ལ་སྔོན་མ་ནས་འཆར་གཞི་ཡོད་རེད་ལ། སོ་སོ་རང་ཉིད་ལ་ཡིན་ནའི་འདི་བཙུགས་ཐུབ་པ་བྱེད་དགོས་རེད་བསམ་བསམ་གྱི་བསམ་བློ་ཅིག་ཡོད། དེ་ལ་ད་དེ་གཉིས་གཉིས་དེ་ད་ལྟ་ཡིན་ནའི་བཙུགས་མ་ཐུབ་པའི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དེ་ཚོ་ད་ཅིག་གི་སོ་སོའི་ཐོག་མའི་བསམ་བློའི་ནང་ལོགས་ལ་ཡོད་པ་གང་ཞིག་ལ་ཡང་བྱེད་མ་ཐུབ་པའི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་ལགས། ད་དེ་ནས་རྣམ་པ་ཚོ་ཡང་ཅིག་ཕྱག་ལས་གནང་མཁན་གྱི་ད་དམིགས་བསལ་གྱི་རྒྱུན་ལས་ཚོ་ལ་ཅིག་གཞོན་ནུ་གི་ཕྱག་ལས་གནང་བའི་སྐབས་སུ་དཀའ་ངལ་ཆེ་བ་འདྲ་བོ་ཅིག་ག་རེ་ར་ཅིག་ཡོང་གི་ཡོད་རེད། ད་འདི་རེད། དཀའ་ངལ་ཟེར་ནས་ད་ཅིག་གི་རྒྱུན་ལས་ནང་ལ་ཡ་ཐོག་མར་ང་ཚོ་2013་ལོ་ལ་བྱེད་པའི་སྐབས་ལ་ད་ག་རང་རེད། སྤྱི་ཚོགས་ནང་ལོགས་ནས་གཞོན་ནུ་ལ་ཡ་གཟིགས་ཕྱོགས་གང་ཡོད་པ་དེ་ང་ཚོ་གཞོན་ནུ་ལས་ཀ་བྱེད་མཁན་ལ་ད་ག་རང་ཡོད་རེད། སྐབས་དེ་དུས་ངས་རེ་ཟུང་ལ་ཞུས་བསྡད་ཡོད། ད་ང་ཚོ་ལྟད་མོ་གཅིག་གི་ནང་ལོགས་ལ་ཡ་ལྟད་མོའི་ནང་ལོགས་ཀྱི་མི་སྡུག་ག་འཁྲབ་མཁན་དེ་རེད། རྩ་བའི་ལྟད་མོ་དེ་ཡག་པོ་ཆགས་པ་ལ་མི་ཡག་ག་འཁྲབ་མཁན་ཞིག་དང་སྡུག་ག་འཁྲབ་མཁན་གཉིས་ཆར་དགོས་ཀྱི་ཡོད་རེད། ཡིན་ནའི་ད་ང་ཚོ་གཅིག་བོད་དོན་འཐབ་རྩོད་ཀྱི་ནང་ལོགས་ལ་ཡ་བོད་རང་བཙན་འཐབ་རྩོད་བྱེད་མཁན་ཅིག་དགོས་ཀྱི་ཡོད་རེད། རང་བཙན་འཐབ་རྩོད་བྱེད་མཁན་དེ་ད་ད་ལྟ་སྡུག་ག་ར་བོ་ཅིག་བརྩི་གི་ཡོད་པ་ཡིན་ན་ང་ཚོ་སྡུག་ག་དེ་རེད། ལྟད་མོ་འཁྲབ་མཁན་ནང་ལོགས་ཀྱི་བྱས་བྱས་སྐབས་དེ་དུས་དེ་འདྲས་ཀྱི་ང་ཚོ་ལ་ཡ་དཀའ་ངལ་ཅིག་ཡོད་རེད། གནོན་ཤུགས་ཅིག་ཡོད་རེད། ཨ་ནི་སྐབས་རེ་མི་རྒན་པ་དེ་འདྲས་ཀྱི་རྣམ་འགྱུར་བསྟན་སྟངས་དེ་འདྲས་ཡོང་གི་ཡོད་རེད། རེ་ཟུང་རེ་ཟུང་གི། ཡིན་ནའི་གཞི་རྩའི་ང་ཚོ་ད་ཅིག་གནད་ཡོད་མི་སྣ་དང་མང་པོ་མཇལ་འཕྲད་བྱས་པའི་བརྒྱུད་རིམ་ནང་ལོགས་ནས་ཁོ་རང་ཚོས་ཡིན་པ་ཆ་བཞག་ནས་ཁྱེད་རང་ཚོས་ནོར་ཡོད་མ་རེད། ལངས་ཕྱོགས་ཀྱི་ནོར་ཡོད་མ་རེད། ཁྱེད་རང་ཚོ་དཀའ་ངལ་འཕྲད་ཀྱི་རེད། དེ་ལས་མུ་མཐུད་ནས་ད་གང་ལྟར་བོད་དོན་འཐབ་རྩོད་བྱས་འགྲོ་དགོས་ཀྱི་རེད། གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་རྩ་ཆེན་པོ་རེད། འདི་ང་ཚོ་པའི་དགྲ་བོ་རྒྱ་ནག་ལ་ངོམ་ཡག་ཡིན་ནའི་འདི་རེད། གཉེན་ལ་དགྲ་བོ་རྒྱ་ནག་ལ་འཕྱར་ཡག་ཡིན་ནའི་འདི་རེད་ཟེར་ནས་ད་གང་ལྟར་ཁོང་ཚོ་གི་ལམ་སྟོན་གནང་། འདི་གི་ཐོག་ནས་སོ་སོ་རང་ཉིད་ཡིན་འདྲ་བོ་ཡིན་པ་ཆ་བཞག་ན་དཀའ་ངལ་ལ་ཡ་ད་ཅིག་ག་རེ་ཡིན་པ་ཡིན་ནའི་གཞོན་ནུ་སྒྲིག་འཛུགས་དེ་གལ་ཆེན་པོ་རང་བརྩིས་ནས་འདུག་སེ་འགྲོ་བསྡད་དུས་ཙམ་པ་ཨ་ནི་ཅིག་ དཀའ་ངལ་ལ་ཡ་གདོང་ལེན་བྱེད་ཐུབ་ཡ་གནས་སྟངས་འདྲ་བོ་ཆགས་བསྡད་ཀྱི་འདུག་ལགས། རེད། འདི་ནས་གཅིག་ཡང་བརྗོད་གཞི་གཞན་པ་གཅིག་གི་ཐོག་ལ་བཀའ་མོལ་ཞུ་བ་ཡིན་ན། ལམ་བཟང་ལགས་ཀྱི་ནང་མི་སྤུན་མཆེད་ཚོ་ད་ཆ་ག་པར་ཡོད་རེད། རྒྱ་གར་ལ་ཡོད་རེད། བོད་ལ་ཡོད་རེད། ལགས་རེད། ད་ནང་མི་སྤུན་མཆེད་སྐོར་བཤད་པ་ཡིན་ན། ད་གང་ལྟར་བོད་ཕྱི་ལོགས་ལ་ཡ་ཕ་མ་སྤུན་ཀྱག་འདྲ་བོ་དེ་འདྲས་ཅིག་ཡོད་མ་རེད། ངས་ད་ནང་མི་དང་སྤུན་ཀྱག་ཚང་མ་བོད་ནང་ལོགས་ལ་ཡོད་རེད། ཨ་ནི་གཅིག་གི་ནང་མི་སྤུན་ཀྱག་དང་ད་གཅིག་འབྲེལ་བ་འདྲ་བོ་ཆ་བཞག་པ་ཡིན་ན་2011་ལོའི་དེ་ནས་བྱས་ནས་ད་གང་ལྟར་ལོ་7་ཟ་མ་ཟིག་གི་ཅིག་རིང་ལ་ཡ་ནང་མི་སྤུན་མཆེད་དང་འབྲེལ་བ་རྩ་བ་ཉིད་ནས་མེད། ཐོག་མར་ང་2010་ལོ་ལ་གཞོན་ནུ་ལ་འཛུལ་བ་རེད། ཨ་ནི་དེའི་རྗེས་ལ་ཡ་ད་2011་ལོ་ལ་ཡ་ང་བོད་ནང་ལོགས་ལ་ཡ་ད་ཅིག་མི་གཞན་པ་ཅིག་བརྒྱུད་བྱས་འབྲེལ་བ་ཅིག་བྱེད་ཐུབ་པ་རེད། ད་དེའི་རྗེས་ནས་བྱས་ནས་གང་ལྟར་གཞོན་ནུ་བྱས་པ་ཡིན་ན་ད་གང་ལྟར་བོད་ནང་ལོགས་ལ་ཡ་དཀའ་ངལ་འཕྲད་ཡ་ཡིན་པ་དངོས་ཡོད་གནས་ཚུལ་རེད། ད་རྒྱ་ནག་གཞུང་གི་ངོས་ནས་གཞོན་ནུའི་སྒྲིག་འཛུགས་དེ་འཇིགས་སྐུལ་རིང་ལུགས་ཀྱི་སྒྲིག་འཛུགས་ཅིག་ལ་བརྩི་གི་ཡོད་རེད། ཉེན་ཁ་ཅན་གྱི་སྒྲིག་འཛུགས་ཅིག་ལ་བརྩི་གི་ཡོད་རེད། དེ་བརྩི་དུས་ཙམ་པ་ངས་འདི་ནང་ལ་ལས་ཀ་བྱེད་ཀྱི་བྱེད་ཀྱི་ཕ་མ་སྤུན་ཀྱག་ལ་འབྲེལ་བ་བྱས་པ་ཡིན་ན། རང་བཞིན་གྱིས་ཕ་མ་སྤུན་ཀྱག་ལ་ཡ་ད་ཕན་ཐོགས་ཡ་མེད་པའི་བརྡབ་གསིག་ཅིག་དང་། ཨ་ནི་ལས་ཀ་རེད། འཚོ་བ་རེད། དེ་འདྲའི་མང་པོ་ཅིག་ལ་དཀའ་ངལ་བཟོས་པ་ཡིན་ན་ཡོང་གི་མ་རེད་ཟེར་དྲན་ནས། ད་སོ་སོའི་ངོས་ནས་རྦད་དེ་ཕ་མ་སྤུན་ཀྱག་བློས་བཏང་བྱས་གཞོན་ནུའི་ནང་ལ་ལས་ཀ་བྱེད་པའི་རིང་ལ་ཡ་ཕ་མ་སྤུན་ཀྱག་རྦད་དེ་བློས་བཏང་བྱས་ལས་ཀ་བྱས་པ་རེད། ཨ་ནི་གང་ལྟར་སྐབས་གཅིག་གི་རིང་ལ་ཡ་ཚར་རྗེས་དེའི་གཞུག་གུ་ལ་མུ་མཐུད་འབྲེལ་བ་བྱེད་དགོས་རེད་དྲན་པ་རེད། ད་ནི་2016་ལོ་ལ་ཡང་བསྐྱར་འདུག་སེ་ཨུ་ཚུགས་བརྒྱབ་ནས་ཡར་བསྐོས་བཞག་པ་རེད། ད་ཡང་བསྐྱར་ལོ་6་བྱས་ནས་ད་གང་ལྟར་ཁྱོན་བསྡོམས་ལོ་7་ཟ་མ་ཟིན་ཅིག་ཕ་མ་སྤུན་ཀྱག་དང་འབྲེལ་བ་རྩ་བ་ཉིད་ནས་མེད། རེད་བ། འདི་ཡང་བློས་གཏོང་གཞོན་ནུ་གི་ནང་ལ་ཕྱག་ལས་གནང་བའི་ཅིག་གི་བརྒྱུད་རིམ་ལ་བློས་གཏོང་ཆེན་པོ་གནང་བ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ལགས་རེད། ད་འདི་དཔེ་མི་སྲིད་དཀའ་ལས་ཁག་པོ་འདུག་ངས་ནམ་རྒྱུན་ལས་ཀ་བྱས་བསྡད་པའི་ནང་ལ་ཡ་ཕ་མ་སྤུན་ཀྱག་གི་བསམ་བློ་གས་བཏང་གི་མེད། བསམ་བློ་བཏང་པ་ཡིན་ན་སེམས་ནང་ལ་རང་བཞིན་གྱི་དཔེ་མི་སྲིད་ཀྱི་ལྗིད་ཁོག་ཆེན་པོ་བྱས་ནས་ཅིག་མ་སྐྱིད་པ་དཔེ་ཤུགས་ཆེན་པོ་ཡོང་གི་འདུག་ད་མི་སུ་འདྲ་ཅིག་ཡིན་པ་ཆ་བཞག་ནས་སོ་སོའི་ཕ་མ་དེ་རྩ་ཆེན་པོ་རེད། ཕ་མ་གཅིག་གི་ངོས་ནས་ཆ་བཞག་ན་བུ་ཕྲུག་དེ་རྩ་ཆེན་པོ་རེད། ད་ང་འདྲ་བ་ཡིན་པ་ཆ་བཞག་ན་ང་དབུས་གཞོན་ནུ་ས་གནས་གཞོན་ནུ་2011་ལོ་ལ་ཡ་གཞོན་ནུ་བྱེད་པའི་སྐབས་ལ་ཡིན་ན་ཕ་མ་ཨ་མ་ལགས་བཞུགས་ཡོད་རེད། དེ་ནས་2014་ལོ་ལ་ཡ་ད་སུད་སི་ལ་ཡོད་མཁན་ང་ཚོའི་ཅིག་ལུང་པ་གཅིག་པ་གཅིག་གིས་ང་ལ་ཡ་འབྲེལ་བ་བྱས་བྱས་ཁྱེད་རང་ཨ་མ་ལགས་གྲོངས་ཤག་ཟེར་གྱི་འདུག་ཨ་ནི་ཅིག་གི་དེ་པ་ལ་ཡ་མཆོད་འབུལ་སྨོན་ལམ་འདྲ་བོ་བྱས་པ་ཡིན་ན་ཡག་པོ་ཡོད་རེད་ཟེར་ནས་ཁོ་རང་ང་འབྲེལ་བ་བྱེད་དུས་ཙམ་པ། ད་གང་ལྟར་དོན་དག་རྡོག་རྡོག་འདྲ་བོ་ཞུས་ཡིན་ན་ཕ་མའི་ངོས་ནས་སོ་སོ་ཐུག་ཡག་གི་འདོད་པ་དང་མཐོང་ཡག་གི་འདོད་པ་ཡོད་རེད། དེ་ལས་དེ་བྱེད་མ་ཐུབ་པ་རེད། སོ་སོའི་ངོས་ནས་ཕ་མ་ལ་དྲིན་ལན་འཇལ་ཡག་གི་འདོད་པ་དང་ཕ་མ་དང་སྐད་ཆ་བཤད་ཡག་འདོད་པ་དང་དེ་འདྲ་ཡོད་རེད། དེ་ལ་དེ་ཚོ་བྱེད་མ་ཐུབ། ད་དེ་ཚོ་ཅིག་གི་སོ་སོ་སྒེར་གྱི་མི་ཚེའི་ནང་ལོགས་ནས་ཧང་སང་ཡག་གི་བློས་གཏོང་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ད་ད་ལྟ་བསམ་བློ་བཏང་པ་ཡིན་ནའི་ལས་ལོ་6་གི་ནང་ལོགས་ལ་ཕ་མ་སྤུན་ཀྱག་ལ་ཡ་ཅིག་འབྲེལ་བ་བྱེད་མ་ཐུབ། ཁོང་ཚོ་ལ་ཡ་ག་ཚོད་ཙམ་ཅིག་གནོད་སྐྱེལ་ཡོད་མེད་དེ་ཤེས་ཀྱི་ཡོད་མ་རེད། མ་ཤེས་དུས་ཙམ་པ་ད་ང་མ་འོངས་པ་ལོ་གཅིག་གཉིས་ཀྱི་གཞུག་གུ་ལ་ཕ་མ་སྤུན་ཀྱག་ལ་འབྲེལ་བ་བྱས་པ་ཡིན་ནའི་གལ་སྲིད་ངས་ཕ་མ་སྤུན་ཀྱག་ལ་ཡ་གནོད་ཆེན་པོ་ཞིག་སྐྱེལ་ཡོད་པ་ཡིན་ན་ཁོང་ཚོས་ང་ལ་སྐད་ཆ་བཤད་ཀྱི་ཡོད་ན་མེད་ན། ཁོང་ཚོས་ང་ལ་ཡ་བྱེད་ཀྱི་ཡོད་ན་མེད་ན་བསམ་བསམ་གྱི་སྐབས་རེ་སྐབས་རེ་སེམས་ནང་ལོགས་ལ་ཡ་སྙིང་ནད་དང་ན་ཚ་འདྲ་བོ་ཅིག་སེམས་ཁྲལ་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་ལགས། རེད། ད་འདི་གོང་དུ་བ་ཅིག་ལ་ད་ལམ་བཟང་ལགས་ཀྱིས་འདི་གསུང་གི་འདུག་ད་གཞོན་ནུ་གི་ལས་ཀ་དེ་འཁྱུར་བ་ཡིན་ན་ཨ་ནི་ཅིག་གི་ད་དམིགས་ཡུལ་གཙོ་བོ་གཅིག་དེ་ཕ་མ་མཉམ་དུ་འབྲེལ་བ་མཐུད་ཐུབ་པའི། ཕ་མ་ཟེར་ནས་གང་ལྟར་ནང་མི་སྤུན་ཀྱག་ཚོ་མཉམ་དུ་འབྲེལ་བ་མཐུད་ཐུབ་པའི་དེའི་ཐོག་ལ་འབད་བརྩོན་གནང་གི་ཡིན་གསུང་གི་འདུག་བ། ལགས་རེད། ད་ད་ལྟ་ངས་ཐོག་མ་དེ་ད་ག་རང་རེད། 2016་ལོ་ལ་ང་སྐབས་དང་པོ་དེ་ཚར་གྱི་ཡོད་རེད། དབུས་གཞོན་ནུའི་དྲུང་ཆེ་གི་བྱས་ནས། ཨ་ནི་སྐབས་དེ་ཚར་དུས་ཙམ་པ་འབྲེལ་བ་ཅིག་བྱེད་དགོས་བསམ་པ་རེད། དེ་ལས་གང་ལྟར་ཡང་བསྐྱར་བསྐོས་པ་རེད། ད་ད་ལྟ་ཡིན་ནའི་ད་ག་རང་རེད། ཕ་མ་སྤུན་ཀྱག་ལ་འབྲེལ་བ་བྱེད་ཡ་དེ་ད་ངའི་རེ་བ་དང་འདོད་པ་ཆེ་ཤོས་འདྲ་བོ་གཅིག་ཆགས་བསྡད་ཀྱི་ཡོད། དེ་སོང་དུས་ཙམ་པ་ད་མ་འོངས་པ་ངས་ཅིག་བྱེད་ཡག་གི་བསམ་བློ་བཏང་དགོས་བསམ་གྱི་འདུག་དེ་ལས་ད་ང་རང་ག་དུས་ཡིན་ནའི་མིས་ཨུ་ཚུགས་འདྲ་བོ་བརྒྱབ་སོང་དུས་ཙམ་པ་མིན་ལབ་མ་ཐུབ་མཁན་དེ་སོང་དུས་ཙམ་པ་མུ་མཐུད་ནས་ཡང་ང་ཅིག་དུ་བ་ལ་ལས་དོན་མང་པོ་ཅིག་ལ་ཡ་ཅིག་བསྐོས་བཞག་པ་ཡིན་ན་དཀའ་ངལ་འཕྲད་ཀྱི་རེད་བསམ་བསམ་འདྲ་བོ་ཅིག་དྲན་བསྡད་ཀྱི་འདུག་དེ་སོང་དུས་ཙམ་པ་ད་རེ་བ་ད་ད་ག་རང་རེད། ད་ཡིན་ནའི་ག་འདྲས་ཆགས་འགྲོ་ཡིན་ན་མགོ་ཚོས་མ་སོང་། ལམ་བཟང་ལགས། ད་ཁྱོད་རང་བོད་ནས་ཕེབས་མཁན་གསར་འབྱོར་བ་ཟེར་དགོས་རེད་བ། གང་ལྟར་ད་བོད་ནས་ཕེབས་མཁན་ཅིག་ཆགས་དུས་ཙམ་པ། བོད་ནས་ཕེབས་མཁན་ཅིག་གི་གཞོན་ནུ་ཚོགས་པའི་ད་བཙན་བྱོལ་ནང་གི་ཚོགས་པ་སྒྲིག་འཛུགས་ཆེ་ཤོས་ཅིག་གི་འགོ་ཁྲིད་ཆགས་པ་འདིའི་ཐད་ལ་ཅིག་གི་དམིགས་བསལ་ཚོར་བ་འདྲ་བོ་ཡོང་གི་འདུག་ལགས་རེད། ང་ཐོག་མར་བོད་ནས་ཡོང་དུས་ཅིག་བོད་ནང་ལོགས་ལ་ཡ་དེ་བཙན་བྱོལ་ནང་ལོགས་ལ་ཚུར་སླེབས་རྒྱལ་བ་རིན་པོ་ཆེ་གཅིག་མཇལ། ལོ་ཁ་ཤས་ཅིག་སློབ་སྦྱོང་བྱས་བྱས་བོད་ལ་ལོག་ཡག་གི་དམིགས་ཡུལ་རེད་མ་གཏོགས་འདི་ལ་བསྡད་ཡག་གི་བསམ་བློ་དེ་འདྲ་རྩ་བ་ཉིད་ནས་མེད། ད་ཡིན་ནའི་ཁོ་རང་གིས་ཅིག་བསམ་བློ་བཏང་སྟངས་འདྲ་བོ་ཅིག་གི་ཐོག་ནས་ལས་ཀ་བྱེད་སྟངས་འདྲ་བོ་ཅིག་གི་ཐོག་ནས་འདུག་སེ་འདུག་སེ་འདུག་བྱས་བྱས་ང་བོད་དོན་འཐབ་རྩོད་པ་ཅིག་ཆགས། འདི་ནས་བཙན་བྱོལ་ནང་ལོགས་ཀྱི་ད་བོད་དོན་འཐབ་རྩོད་སྒང་ལ་ཡ་ལས་ཀ་ཤུགས་ཆེ་ཤོས་བྱེད་མཁན་གྱི་གཞོན་ནུ་སྒྲིག་འཛུགས་ནང་ལ་སླེབས་པ་རེད། དེ་ཐོག་མར་བསམ་བློའི་ནང་ལ་བསམ་པའི་ཡུལ་ཁོ་རང་ལ་མེད། ཨ་ནི་ས་གནས་གཞོན་ནུའི་ནང་ལ་སླེབས་དུས་ཙམ་པ་ས་གནས་གཞོན་ནུའི་ནང་སླེབས་ཚར་བའི་རྗེས་ལ་ང་དབུས་གཞོན་ནུ་ཆགས་ཀྱི་རེད་བསམ་བསམ་དང་བྱེད་དགོས་རེད་བསམ་བསམ་དང་བྱེད་ཡག་གི་འདོད་པ་དང་དེ་འདྲའི་རྩ་བ་ཉིད་ནས་མེད། ང་རང་ང་རང་གི་ལས་ཀ་ཅིག་བྱས་བསྡད་མ་གཏོགས། ད་འདི་སོང་དུས་ཙམ་པ་ང་དབུས་གཞོན་ནུ་ལ་སླེབས་ཚར་དུས་ཙམ་པ་ད་ཅིག་སོ་སོའི་ཅིག་ག་ལབ་དགོས་རེད་པས། བོད་ནང་ལོགས་ནས་སླེབས་མགྱོགས། ཨ་ནི་ད་གི་ཚད་ཀྱི་བསམ་བློ་ད་ཅིག་རེ་བ་དང་དམིགས་ཡུལ་དང་དེ་འདྲའི་གང་ཡང་མེད་བསྡད་མགྱོགས། ཅིག་ད་ཧོབ་རྒྱག་ཁ་ཅིག་ལ་ཚོགས་པ་ཆེན་པོ་དེ་འདྲའི་ཅིག་གི་ནང་སླེབས། དེ་ཡང་ད་དྲུང་ཆེ་གི་ལས་གནས་འདྲ་བོ་ཅིག་ལ་བཞག་ད་དྲུང་ཆེའི་ལས་གནས་ཟེར་དུས་ཙམ་པ་ཡིག་ཆ་དེ་ཚོ་ནང་ལ་ད་ཐད་ཀར་འབྲེལ་བ་ཆགས་བསྡད་པ། ད་གཞོན་ནུའི་སྒྲིག་འཛུགས་ཀྱི་ཡིག་ཆ་འདྲ་བོ་ཡིན་པ་ཆ་བཞག་ན་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་མང་པོ་ཡོད་རེད། དེ་ཚོ་ལྟ་ཡོང་དུས་ཙམ་པ་འོ་ཙི་ད་ང་མི་ཐེབས་ཆག་ཅིག་གིས་ད་ཅིག་སྒྲིག་འཛུགས་ཆེན་པོ་འདི་འདྲའི་ཅིག་གི་དྲུང་ཆེ་གི་འགན་འཁུར་ཐུབ་ཀྱི་ཡོད་ན་མེད་ན་བསམ་བསམ་གི་སོ་སོའི་བསམ་བློའི་ནང་ལོགས་ལ་ཡ་ལྗིད་ཁོག་དེ་འདྲའི་རང་བཞིན་གྱི་སླེབས་བསྡད་ཡ་དེ་འདྲའི་ཅིག་ཆགས་བསྡད་སོང་། དེ་སོང་དུས་ཙམ་པ་ཐོག་མར་བསམ་བློ་དེ་འདྲའི་སླེབས་སོང་། ད་ཡིན་ནའི་གང་ལྟར་ཅིག་ལས་ཀ་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཡ་ད་ཅིག་གོང་ལ་ཞུས་པ་ནང་བཞིན་སོ་སོའི་ལྷག་བསམ་རྣམ་དག་དང་ཅིག་ཧུར་ཐག་འབད་ཐག་གི་ཐོག་ནས་ད་དྲང་པོ་དྲང་བཞག་དང་ངོ་ལྐོག་རྒྱབ་མདུན་མེད་པ་ཅིག་བྱས་བསྡད་དུས་ཡང་དཀའ་ངལ་ཅིག་དེ་འདྲས་འཕྲད་མ་སོང་། ལས་ཀ་གི་ཐོག་ནས་དཀའ་ངལ་མ་འཕྲད་པ་ཅིག་ག་དུས་ཡིན་ནའི་དཀའ་ངལ་ཅིག་འདུག་བསམ་པ་ཡིན་ན་དེ་ལ་ཡ་ད་ཅིག་གི་རྒྱབ་སྐྱོར་བྱེད་མཁན་ཐུག་བསྡད་ཡ་དང་ལས་དོན་ག་རེ་ཡིན་ནའི་ཅིག་ལམ་ལྷོང་འདྲ་བོ་ཅིག་ཡོང་བསྡད་ཡ་དེ་འདྲས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་རེད། དེ་ནས་ལམ་བཟང་ལགས་ཀྱིས་ད་ལྟ་གཞི་རིམ་དང་དམའ་རིམ་གྱི་སློབ་སྦྱོང་མང་ཆེ་བ་ཅིག་བོད་ནས་གནང་འདུག་བ། བོད་ནང་ལ་སློབ་སྦྱོང་གནང་ས་དེ་ཚོ་ག་བ་ག་བ་ལ་གནང་ཡོད་རེད། སློབ་སྦྱོང་གཙོ་ཆེ་བ་ད་སློབ་ཚན་ག་རེ་ག་རེ་ཐོག་ལ་སློབ་སྦྱོང་གནང་ཡིན་པས། ལགས་རེད། བོད་ནང་ལ་ད་ཐོག་མར་འཕན་པོ་ལ་ཡ་སྦྱང་ཡ་དེ་ད་གཞི་རིམ་གྱི་སློབ་གྲྭ་རང་རེད། ཁོ་གཞི་རིམ་སློབ་གྲྭ་ལ་ཡ་ད་ཅིག་ཨང་རྩིས་རེད། རྒྱ་ཡིག་རེད། བོད་ཡིག་རེད། ཨ་ནི་ས་ཁམས་རྫས་འགྱུར་དེ་ཚོ་ཆ་ཚང་ཡོད་རེད། དེ་ཚར་བའི་རྗེས་ལ་ཡ་ད་གང་ལྟར་ཉིས་སྟོང་། འཕན་པོ་ལ་འཛིན་གྲྭ་ག་ཚོད་བར་དུ་སློབ་སྦྱོང་གནང་ཡོད་རེད། འཕན་པོ་ལ་ཡ་འཛིན་གྲྭ་ད་བརྒྱད་པ་ལབ་ཀྱི་རེད་ང་ཚོས། དམའ་འབྲིང་ལབ་ཀྱི་རེད་བ། དེ་བར་དུ་བྱས་པ་རེད། ད་དེ་ཚར་བའི་རྗེས་ལ་ཡ་ང་ཚོ་ཉིས་སྟོང་དེ་རེད། 93ལོ་ལ་ཡ་ད་སེ་ར་དགོན་པ་ལ་ཡ་ད་ལྟ་ལྷ་ས་ལ་ཡོད་པའི་སེ་ར་དགོན་པ་ལ་ཡ་སློབ་གྲྭ་ཅིག་བཙུགས་ཡོད་རེད། སློབ་གྲྭ་དེ་ལ་འཛུལ་བྱས་ད་འདི་ལ་ཡ་ལོ་10ཙམ་ཞིག་སློབ་སྦྱོང་བྱས་པ་རེད། འདི་ལོ་10འི་ནང་ལོགས་ལ་ཡ་ད་ཅིག་རྒྱ་ཡིག་བོད་ཡིག་ཨང་རྩིས་ད་ག་ནང་བཞིན་ང་ཚོ་ནང་ཆོས་དེ་ཚོ་ཆ་ཚང་ཅིག་འདུག་སེ་སློབ་སྦྱོང་བྱས་ཡོད་རེད། ད་རིང་ང་ཚོས་བཀའ་འདྲི་ཞུ་ས་དེ་བོད་ཀྱི་དབུས་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བཀྲ་ཤིས་ལམ་བཟང་ལགས་ཡིན། ལམ་བཟང་ལགས་ཀྱིས་ཅིག་གི་དུས་ཚོད་བཏོན་ནས་ང་ཚོའི་ལས་རིམ་ལ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་རིག་འཛིན་ལགས། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་དགོས།